དགེ་ལེགས་ནོར་བུ་ཟེར་གྱི་ཡོད། ནི་ང་2006ལ་བོད་ནས་སླེབས་རྒྱུ་ཅིག་ཡིན། ནི་བོད་ནས་སླེབས་སྟངས་དེ་ད་ཕ་མ་ལ་སྦས་ནས་སླེབས་རྒྱུ། རོགས་པ་དེ་ཚོ་ཁྱོད་རང་ལག་པ་བདེ་བོ་འདྲ་ཅིག་འདུག་ནི་ཁྱོད་རང་ཁབ་གཙག་རི་མོ་སྦྱང་ང་ཡིན་ན་ནི་ཡག་པོ་འདྲ་ཅིག་ཡོད་ས་རེད། དེ་འདྲའི་མང་པོ་ལབ་མཁན་བྱུང་། ཡིན་ནའི་ལས་དེ་དུས་སོ་སོ་འཚོ་བ་སྐྱིད་པོ་ཡིན་དུས་ད་ཅིག་སྦྱང་ཡ་ཏག་ཏག་ཅིག་རེད་མ་ཐུབ། ནི་མུ་མཐུད་ལས་ཀ་ཅིག་འདི་རེད། སོ་སོ་མི་ཚེ་གསར་པ་འགོ་བཙུགས་དུས་ད། ལས་ཀ་ཅིག་ཡིན་གཅིག་མིན་གཅིག་དགོས་དུས་དེ་ཁབ་གཙག་རི་མོ་དེ་བདམས་ནས་ད་སོ་སོ་རི་མོ་དགའ་བོ་ཡོད་པ་ནང་བཞིན་ཟླ་བ་གཉིས་འདྲ་བོ་ཅིག་ད་དེ་སྦྱངས་ནས་སྦྱངས་ཚར། ཅ་ལག་དེ་ཚོ་ཆ་ཚང་ཅིག་ཉོས་ནས་ད་སྒུག་མ་བསྡད་པ་ཅིག་ཁབ་ཏུ་ཚོང་ཁང་ཞིག་སྒོ་ཕྱེ་ཡིན། ད་ཚོང་ཁང་སྒོ་ཕྱེ་རེད། 2017ཚོང་ཁང་སྒོ་ཕྱེ་ནས་ད་བར་ལོ་གཉིས་མ་ཟིན་ཙམ་དེ་འདྲ་འགྲོ་གི་འདུག་ཨ་ནི་དེ་ནང་ལ་ཁབ་གཙག་རི་མོ་400་500ཅིག་ཕལ་ཆེར་བྲིས་ཡོད། བྱས་ནས་ལས་ཀ་ག་རེ་བྱས་ན་ལྷག་བསམ་རྣམ་དག་འདྲ་ཅིག་ཡོད། སྤྱིར་བཏང་དཀའ་ལས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་ཤག་སོ་སོ་དགའ་ཕྱོགས་དེ་ལ་དཀའ་ལས་འདྲ་བོ་ཅིག་རྒྱག་པ་ཡིན་ན་ཨ་ནི་འབྲས་བུ་བརྒྱ་ཆ་100ཐོན་ཡ་འདུག